ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཐེངས་46་པའི་ཁྲོད་དུ་ཨ་མི་རི་ཀའི་མི་སེར་ཡིན་པའི་ཨ་རིའི་བོད་པ་ཚོས་ཀྱང་ཆ་ཤས་བཞེས་ཡོད་པ་ལྟར། ཐེངས་འདིའི་ཨ་མི་རི་ཀའི་སྲིད་འཛིན་འོས་མི་གཉིས་ཏེ། ད་ལྟའི་སྲིད་འཛིན་ལས་ཐོག་པ་སྲིད་འཛིན་ཌོ་ནལ་ཊམ་མཆོག་དང་སྲིད་འཛིན་གཞོན་པ་ཟུར་པ་ཇོ་བྷའི་ཌེན་གཉིས་ལས་སུ་ལ་འོས་ཤོག་འཕངས་ཡོད་མེད་དང་། དེ་ལ་རྒྱབ་སྐྱོར་བྱ་དགོས་པའི་རྒྱུ་མཚན་གྱི་སྐོར་ནས་བོད་མི་གཉིས་ལ་བཀའ་འདྲི་ཞུས་ཡོད། བཀྲ་ཤིས་བདེ་ལེགས། ཨ་མི་རི་ཀ་གི་སྲིད་འཛིན་46་གི་འོས་ཤོག་དེ་ཁ་སང་ཉི་མ་གཉིས་གོང་ལ་ངས་ཇོ་བྷའི་ཌེན་བླུགས་པ་ཡིན། ཨ་མི་རི་ཀ་སྲིད་འཛིན་དེ་གལ་ཆེན་པོ་ག་ཚད་ཡིན་པ་དེ་ངས་ཞུ་དགོས་ཡོད་མ་རེད། འཛམ་བུ་གླིང་རྒྱལ་ཁབ་ཚང་མས་ཀྱི་དེ་ཐོག་ལ་ཐུགས་སྣང་གནང་གི་ཡོད་རེད། ཐུགས་སྣང་གནང་དགོས་རྒྱུ་མཚན་དེ་འཛམ་བུ་གླིང་གི་ལམ་ཕྱོགས་ག་པར་འགྲོ་མ་འགྲོ་དེ་འགན་ཆེ་ཤོས་གཅིག་ཨ་མི་རི་ཀ་གི་སྲིད་འཛིན་དང་ཨ་མི་རི་ཀ་གཞུང་ལ་བབས་ཀྱི་ཡོད་རེད། ད་ཡང་ངས་ཇོ་བྷའི་ཌེན་ལ་འོས་ཤོག་བླུགས་ཡ་དེ་སྤྱིར་བཏང་དོན་ཚན་མང་པོ་ཞེ་དྲག་ཡོད། ཡིན་ནའང་ད་དོན་ཚན་གསུམ་ལ་བཞག་པ་ཡིན་ན། དང་པོ་དེ་ཀུན་སྤྱོད། མི་ཡི་ཀུན་སྤྱོད་ལ་རག་ལས་ཀྱི་འདུག་ཇོ་བྷའི་ཌེན་ཁོ་རང་ཆ་བཞག་པ་ཡིན་ན་ད་ལོ་40་ལྷག་ཙམ་ཨ་མི་རི་ཀ་མི་མང་གི་ཞབས་ཞུ་ཞུས་ཡོད་རེད། ཞུས་པའི་སྐབས་སུ་ཨ་ནི་རྒྱལ་ཁབ་སུའི་རྩ་ནས་ཨ་ནི་དངུལ་ཟས་པ་དང་སོ་སོའི་གི་སྒེར་གྱི་དཔལ་འབྱོར་ཡར་རྒྱས་བཏང་ཡག་གི་རྙོག་དྲ་རྩ་བ་ཉིད་ནས་ད་ལྟ་བར་དུ་ཐོན་ཡོད་མ་རེད། ད་ཌོ་ནལ་ཊམ་ཆ་བཞག་པ་ཡིན་ན་ད་དཔེར་ན་ཁོ་རང་གི་ནང་མི་དང་དེ་ཚོས་ཀྱི་ད་འཛམ་བུ་གླིང་ས་ཆ་ག་ས་ག་ལ་དཔལ་འབྱོར་འདུ་འགོད་བྱས་པའི་གི་གནས་ཚུལ་ཐོན་གྱི་ཡོད་རེད། ཉེ་ཆར་ཆ་བཞག་པ་ཡིན་ན་ད་ནིའུ་ཡོག་ཊའིམ་སི་ནང་ལ་ཨ་ནི་ཌོ་ནལ་ཊམ་གྱིས་རྒྱ་ནག་ནང་ལ་ཨ་ནི་སི་པེ་ཤལ་བེང་ཨེ་ཁའུན་ཊི་འདུག་ཨ་ནི་ཁོ་རང་སྲིད་འཛིན་ལོ་དང་པོའི་སྐབས་སུ་ཨ་ནི་ཨ་སྒོར་ས་ཡ་17་བཟོས་བཞག་འདུག་ཟེར་གནས་ཚུལ་ཐོན་པ་རེད། དེ་ཙམ་མ་ཡིན་པའི་གི་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གཅིག་གི་མཉམ་དུ་ཨ་ནི་ཁོ་རང་གི་འབྲེལ་བ་མ་བྱས་པ་བྱས་ནས་ཨ་ནི་ད་ལྟ་འཐུས་ཤོར་ཆེན་པོ་ཞིག་ཕྱིན་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་མིའི་གི་ཅིག་ཀུན་སྤྱོད་དང་ཨ་ནི་མིའི་གི་དེ་ཆབ་སྲིད་ཀྱི་ཉམས་མྱོང་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་གཉིས་པ་དེ་ད་དམངས་གཙོ་བྱས། འགྲོ་བ་མིའི་ཐོབ་ཐང་། ད་ང་བོད་པ་ཅིག་ཡིན་པ་ཆ་ནས་ང་རང་ཚོའི་འཐབ་རྩོད་འདི་ད་ལོ་60་འགྲོ་གི་ཡོད་རེད། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་འདི་ད་ཨ་མི་རི་ཀ་གི་གཟི་བརྗིད་རེད། ཨ་མི་རི་ཀ་ལ་ཆ་འཇོག་བྱེད་དགོས། འཛམ་བུ་གླིང་ཚང་མས་ཆ་འཇོག་བྱེད་དགོས་པ་དེ་ཨ་མི་རི་ཀ་དམངས་གཙོ་ཚད་ལྡན་ཅིག་བརྩི་གི་ཡོད་རེད། ཚད་ལྡན་བརྩི་བ་ཙམ་མ་ཡིན་པའི་གི་འཛམ་བུ་གླིང་མང་པོ་ཅིག་ལ་དམངས་གཙོའི་ཐོག་ལ་ད་འཐབ་རྩོད་བྱས་རོགས་རམ་བྱས་ནས་འདུག་ད་ལྟ་བར་དུ་གནས་པ་རེད། ད་ལོ་བཞི་ནང་ད་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་དེ་ཨ་མི་རི་ཀ་གི་རྩ་བ་ཉིད་ནས་བགྲོ་གླེང་ནང་སླེབས་ཡོད་མ་རེད། དཔེར་ན་ད་ཆ་བཞག་པ་ཡིན་ན་རྒྱ་ནག་ཆ་བཞག་པ་ཡིན་ན་ད་རྒྱ་ནག་ནང་ད་ཝི་གུར། དཔེར་ན་ས་ཡ་1་ལྷག་ཙམ་ད་ལྟ་བཙོན་ཁང་ནང་ལྷག་བསྡད་ཡོད་རེད། ད་ཟེར་དེ་ཀོན་སེན་ཊྲེ་ཤན་ཀེམ་ཟེར་གྱི་འདུག་བ། ད་ཧོང་ཀོང་ང་རང་ཚོ་ཚང་མས་མཁྱེན་གྱི་རེད། ཧོང་ཀོང་གི་མི་མང་ཚོས་ཀྱི་ད་ཟླ་བ་མང་པོ་ངོ་རྒོལ་བྱས་པར་རང་དབང་ཆེད་དུ་ད་རང་དབང་ཤོར་ཚར་བ་རེད། ད་སི་རི་ཡ་ཆ་བཞག་པ་ན་ཀུར་ཌི་ཚོ་སོ་སོའི་རང་བཙན་ཆེད་དུ་ད་ཨ་མི་རི་ཀ་སྲིད་གཞུང་གོང་མ་ཚོས་ཀྱི་རྒྱབ་སྐྱོར་བྱས་ཡོད་རེད་དེ། ཌོ་ནལ་ཊམ་སྐབས་སུ་འདི་ཚོ་ལ་རྒྱབ་སྐྱོར་ཕྱིར་འཐེན་བྱས་ནས་ཨ་ནི་མང་པོ་ཅིག་ཏུ་མེད་པ་ཆགས་པ་རེད། ད་ཉེ་ཆར་ཆ་བཞག་པ་ན་པེ་ལེ་སི་ཐན་འདི་ཚོའི་གི་རེ་བ་མེད་པ་ཆགས་སོང་ཨ། ད་ང་ཚོ་བོད་དོན་ཐོག་ལ་རྩ་བ་ཉིད་ནས་བོད་མིང་ཟེར་རྩ་བ་ཉིད་ནས་འབོད་མྱོང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཇལ་མྱོང་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དཔེར་ན་མཇལ་མྱོང་མེད་པ་ཙམ་མ་ཡིན་པའི་གི་ལོ་ཁ་ཤས་ཅིག་གི་ལོ་གཉིས་སྔོན་དུ་བར་ཅིག་ལ་ཨ་ནི་ཁོ་རང་དེ་ལས་ཀ་བྱེད་མཁན་མི་གཙོ་བོ་ཅིག་ཨ་ནི་རྒྱ་གར་འགྲོ་བའི་ཞོར་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་བཅར་གྱི་ཡིན་ཟེར་ཁོ་རང་ལབ་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་མཇལ་ཁ་མ་བཅར། ཨ་ནི་དེ་རྒྱ་ནག་ལ་མཐོང་ཚུལ་ཡག་པོ་ཡོད་མ་རེད་ཟེར་ནས་ཁོ་རང་བཀག་སྡོམ་གནང་ཡོད་རེད། དེ་ཡིན་དུས་ཁོ་རང་གིས་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ཐོག་ལ་དོ་སྣང་རྩ་བ་ཉིད་ནས་ད་དེ་གཏན་ནས་ཁོ་རང་ཚོང་པ་ཅིག་རེད། དེ་ཐོག་དེ་སོང་ཙང་དེ་འདྲའི་ཐོག་ལ་ཉམས་མྱོང་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ང་རང་ཚོ་བོད་པ་ནང་དེ་འདྲའི་སྤྱི་ཚོགས་ནང་དེ་འདྲ་ཡོང་གི་འདུག་བ། ཊམ་རྒྱ་ནག་ལ་ཁ་རྒྱག་པ་ཞེ་པོ་བཤད་ཀྱི་འདུག་ཟེར་ནས་ཊམ་ལ་དགའ་ཡ་དང་རྒྱབ་སྐྱོར་བྱས་ཏེ། ད་དེ་ང་ཚོ་ཨ་མི་རི་ཀ་ཆབ་སྲིད་ཀྱི་གནས་སྟངས་དེ་མ་མཁྱེན་པའི་རྐྱེན་རེད་མི་འདུག་ཆབ་སྲིད་ཀྱི་གནས་སྟངས་མཁྱེན་པ་ཡིན་ན། ད་དཔེར་ན་ང་རང་ཚོ་ཨ་མི་རི་ཀ་གི་ཆབ་སྲིད་ནང་ལ་པོ་ལི་སི་འདྲ་མི་འདྲ་ཡོད་རེད། ཁོའི་གི་པོ་ལི་སི་ད་ལྟ་དེ་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་པོ་ལི་སི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་མ་རེད། ཊེ་རེཌ་པོ་ལི་སི་ཐོག་ནས་སྐད་ཆ་བཤད། ཊེ་རེཌ་པོ་ལི་སི་ཐོག་ནས་སྐད་ཆ་བཤད་པ་ཡིན་ན་རྒྱ་ནག་ལ་ཅིག་ག་པུ་བཤད་དེ་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་གྱི་ཞིང་པ་ཚོའི་གི་ཐོན་ཁུངས་དེ་བཙོང་ཡས་ཀྱི་ཐབས་ཤེས་ཐོག་ནས་བཤད་ཀྱི་ཡོད་རེད། ཁྲལ་རྒྱག་ཡས་དེ་ཚོ་རྒྱ་ནག་ལ་གྱོང་གུད་རག་ཡོད་མ། ཨ་མི་རི་ཀ་མི་མང་ལ་གྱོང་གུད་རག་བསྡད་ཡོད་རེད། ད་ལྟ་འདི་རྒྱ་ནག་ཙམ་མ་རེད། ཨ་ནི་རྒྱལ་ཁབ་གཞན་པ་ལ་ཊམ་གྱིས་འདི་བྱས་པ་སོང་ཙང་ད་ཊམ་ཨ་མི་རི་ཀ་ལ་དེང་སང་རྒྱལ་ཁབ་མང་པོ་ཅིག་དགའ་བོ་མེད་པ་ཆགས་བསྡད་ཡོད་རེད། གསུམ་པ་དེ་ད་ཁོར་ཡུག་སྐོར་རེད། ཁོར་ཡུག་དེ་ད་གནད་འགག་ཆེན་པོ་ཞེ་དྲག་རེད། ཨ་མི་རི་ཀ་ནུབ་ཕྱོགས་ལ་མེ་འབར་གི་ཡོད་རེད། ཤར་ཕྱོགས་ལ་ཆུ་ལོག་ཐེབས་ཀྱི་ཡོད་རེད། བོད་ལ་ཆ་བཞག་ན་འཁྱག་པ་བཞུར་ནས་ད་མ་འོངས་པ་ཉེན་ཁ་ནང་ཉེན་ཁ་ཆེན་པོ་ཆགས་ཡ་གི་འདི་འདྲས་ཀྱི་ཉེན་ཁ་ཡོད་རེད། ཨ་ནི་འཛམ་བུ་གླིང་ག་ས་ག་ལ་ཁོར་ཡུག་རྐྱེན་བྱས་ནས་ད་དཀའ་ངལ་འཕྲད་ཀྱི་ཡོད། དེ་ཡིན་དུས་ཁོར་ཡུག་དེ་བདག་པོ་རྒྱག་དགོས་ཡ་དེ་ང་ཚོ་ཚང་མའི་གི་ལས་འགན་རེད། ཨོ་བྷ་མ་སྲིད་གཞུང་ཡིན་པའི་སྐབས་སུ་དེ་ཐོག་ལ་དཔེ་ཞེ་དྲག་གི་ཐུགས་ཁུར་བཞེས་ཡོད་རེད་དེ། ད་ཊམ་སྐབས་སུ་ཨ་ནི་དེ་ཚོ་ཐུགས་ཁུར་བཞེས་པ་ཚང་མ་རྩ་མེད་བཏང་གི་ཡོད་རེད། ང་བོད་པ་ཡིན་པའི་ཆ་ནས་དང་ནང་པ་ཡིན་པའི་ཆ་ནས་རྒྱལ་བ་རིན་པོ་ཆེ་ད་ལོ་མང་པོ་ཅིག་ཕྱི་རྒྱལ་ཆིབས་བསྒྱུར་གནང་ནས་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་ཐོག་འགྲོ་བ་མིའི་ཐོབ་ཐང་དང་འཛམ་བུ་གླིང་གི་ཞི་བདེ་ཐོག་ལ་སྐུ་ལས་བསྐྱོན་ཡོད་རེད། ད་ངས་ཀྱི་འདུག་དོ་སྣང་བྱེད་དུས་སྐབས་སུ་ཊམ་གྱིས་དེ་རྩ་མེད་བཏང་གི་ཡོད་པ་སོགས་ཤིག་མཐོང་གི་འདུག་དེ་སོང་ཙང་ད་ད་ལོ་གི་ཨ་མི་རི་ཀ་སྲིད་འཛིན་དེ་ཇོ་བྷའི་ཌེན་ཡར་འཁོད་པ་ཡིན་ན་འཛམ་བུ་གླིང་ལ་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དང་ཨ་ནི་ཁོར་ཡུག་ཐོག་དོ་སྣང་གནང་གི་རེད་བསམ་ངས་རེ་བ་བྱེད་ཀྱི་ཡོད། དེ་སོང་ཙང་ངས་འོས་ཤོག་བླུགས་པ་ཡིན། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་དེ་རིང་Voice of America་བརྒྱུད་བྱས་ནས་ཨ་ནི་སོ་སོ་རང་ཉིད་ཀྱི་སྲིད་འཛིན་ཌོ་ནལ་ཊམ་ལ་ཡ་ཝོཊ་བླུག་དགོས་ཡ་གི་རྒྱུ་མཚན་ཐོག་ལ་འགྲེལ་བཤད་ཞུ་ཡ་གི་གོ་སྐབས་རག་པ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ད་དང་ཐོག་དེ་ག་རེ་ཞུ་ཡ་ཡིན་ཟེར་བ་ན། སོ་སོ་རང་ཉིད་དང་ནང་མི་བཅས་ཚང་མ་ཨ་ནི་སྲིད་འཛིན་ཌོ་ནལ་ཊམ་ལ་ཡ་ཝོཊ་བླུག་ཡིན་ཞུ་ཡ་ཡིན། ད་ཝོཊ་བླུག་དགོས་ཡ་གི་རྒྱུ་མཚན་ཨ་ནི་ཁ་ཤས་ཡོད་པ་ནང་ནས་ཨ་ནི་གལ་ཆེ་ཤོས་རེད་བ་དེ་ང་རང་སྒེར་གྱི་ག་རེ་ངོས་འཛིན་ཞུ་གི་ཡོད་ཞུ་བ་ཡིན་ན། ཨ་ནི་འདས་པའི་ལོ་བཞིའི་ནང་ལོགས་ལ་ཡ་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ནི་རྒྱ་ནག་ལ་འཛིན་པའི་སྲིད་ཇུས་འདི་གཙོ་བོ་རེད་བརྩི་གི་ཡོད། འདི་གལ་ཆེན་པོ་ག་རེ་ཡིན་ཞུ་གི་ཡོད་ཟེར་ན། དཔེར་ན་ཆ་བཞག་ན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་མཁས་དབང་རྣམ་པ་ཚོ་གི་དགོངས་གཞི་རེད། ད་ག་ནང་བཞིན་ཁོ་རང་ཚོ་གི་ཨ་ནི་ཚོད་དཔག་དང་མ་སོང་ནས་ག་རེ་གནང་དགོས་ཞུ་བ་ཡིན་ན། ཨ་ནི་གལ་སྲིད་རྒྱ་ནག་ལ་ཡ་འགྱུར་བ་ཅིག་ཕྱིན་པ་ཡིན་ན། ཨ་ནི་ཏན་ཏན་ཨ་ནི་ང་རང་ཚོ་བོད་ཀྱི་རྩ་དོན་དེ་ལ་ཤུགས་རྐྱེན་ཞིག་ཐེབས་ཀྱི་རེད་ཟེར་བྱས་བྱས་ཨ་ནི་དེ་འདྲས་ང་རང་ཚོ་གི་རེ་བ་དང་ཨ་ནི་ཚོད་དཔག་གནང་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ལ་འདས་པའི་ལོ་60འི་ནང་ལོགས་ལ་ཡ་ཨ་ནི་སྲིད་འཛིན་ཌོ་ནལ་ཊམ་ལྟ་བུ་ཞིག་བྱུང་མེད་པ་དེ་རྣམ་པ་ཚོས་ཀྱི་ཨ་ནི་མཁྱེན་གསལ་རེད། དེ་འདྲས་སོང་ཙང་ཁོང་གིས་ཨ་ནི་རྒྱ་ནག་ལ་འཛིན་པའི་སྲིད་ཇུས་འདི་གིས་ཏན་ཏན་ཨ་ནི་ཕུགས་རྒྱང་རིང་པོའི་ཐོག་ལ་ཡ་ཨ་ནི་རྒྱ་ནག་གི་ནང་ལོགས་ལ་ཡ་དམངས་གཙོ་འཕེལ་རིམ་གྱི་ཆེད་དུ་ཡ་ཨ་ནི་ཤུགས་རྐྱེན་ཞིག་ཏན་ཏན་ཐེབས་ཀྱི་རེད་བསམ་པའི་རེ་བ་ཞུ་གི་ཡོད། དེ་འདྲས་སོང་ཙང་ཨ་ནི་རྒྱུ་མཚན་གཙོ་བོ་འདི་ཡིན། ཨ་ནི་སྲིད་འཛིན་ཌོ་ནལ་ཊམ་ལ་ཡ་བསྐྱར་དུ་ཨ་ནི་ལོ་བཞི་འདེམས་ཡོང་ཡ་ཆེད་དུ་ཨ་ནི་སོ་སོའི་ངོས་ནས་རྒྱབ་སྐྱོར་ཐུགས་སུ་ཞུས་པ་ཡིན་ཞུ་ཡ་ཡིན། དེ་དང་ཨ་ནི་ད་རྒྱུ་མཚན་གཉིས་པ་དེ་དཔེར་ན་ཆ་བཞག་ན་རྣམ་པ་ཚོས་ཀྱི་མཁྱེན་གསལ་རེད། ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་དང་ད་ག་ནང་བཞིན་Chinese American ད་ལྟ་ཨ་རི་ནང་ལ་ཡོད་པའི་རྒྱ་རིགས་ཚོས་ཁོ་རང་ཚོ་ཚང་མས་ཀྱི་འདུན་པ་ག་རེ་སྟོན་གྱི་ཡོད་ལབ་པ་ཡིན་ན། ཨ་ནི་ད་ལན་གྱི་ཨ་རིའི་འོས་བསྡུ་ཆེན་མོ་དེའི་ནང་ལ་ཡ་ཨ་ནི་སྲིད་འཛིན་ཌོ་ནལ་ཊམ་ཕམ་ཉེས་ཡོང་ཡ་དང་ཨ་ནི་ཇོ་བྷའི་ཌེན་ལ་ཡ་རྒྱལ་ཁ་ཐོབ་ཡ་གི་དེ་འདྲའི་གི་ཁོང་ཚོའི་འདུན་པ་ཙམ་མ་ཡིན་པའི་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་བྱ་སྤྱོད་སྤེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཨ་རི་ནང་ལ་ཡོད་པའི་ང་རང་ཚོ་བོད་རིགས་ཚོས་ཀྱི་ད་ལན་འོས་དེ་ཨ་ནི་དཔེ་མི་སྲིད་གལ་ཆེན་པོ་ཞིག་བརྩིས་བྱས་ཚང་མས་ཀྱི་འོས་འཕེན་ཡོད་ཤག་བྱེད་ཀྱི་ཡོད། ང་རང་ངོས་ནས་འདུག་འོས་བླུག་འོས་ཀྱི་རྒྱུ་མཚན་གཉིས་པ་དེ་དེ་འདྲ་ཞིག་ཡིན་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་དེ་དང་འབྲེལ་བའི་ཨ་ནི་རྒྱུ་མཚན་གཞན་པ་དཔེར་ན་ཆ་བཞག་པ་ཡིན་ན། སྲིད་འཛིན་ཌོ་ནལ་ཊམ་ལ་ཡ་འོས་བླུག་དགོས་ཀྱི་རྒྱུ་མཚན་གསུམ་པ་དེ་ག་རེ་ཡིན་ཞུ་བ་ཡིན་ན། ད་ལྟ་ད་འདས་པའི་ལོ་བཞིའི་ནང་ལོགས་ལ་ཡ་ཨ་ནི་སྲིད་འཛིན་ཌོ་ནལ་ཊམ་གྱིས་དངོས་སུ་བོད་པའི་གི་དོན་དག་དམིགས་བྱས་ནས་ཕྱག་ལས་དེ་འདྲའི་དམིགས་བསལ་གང་གནང་མེད་པ་ཡིན་ནའི་གི་གང་ལྟར་ཤུགས་སུ་གང་ལྟར་ང་ཚོའི་བོད་པའི་གི་རྩ་དོན་གྱི་ཐོག་ལ་ཡ་ཨ་ནི་ཁྱད་པར་ཞིག་ཏན་ཏན་འགྲོ་ཡོད་རེད་བསམ་གྱི་འདུག་ཁོ་རང་གི་སྲིད་བྱུས་འཛིན་སྟངས་ཐོག་ལ། ད་ག་ནང་བཞིན་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ང་རང་ཚོའི་Tibet Access Policy ཟེར་ན་དེ་བོད་ནང་ལ་ཡ་ཕར་འགྲོ་ཚུར་འགྲོ་ཡོང་ཡ་གི་ཐོག་ལ་ཡ་ཁྲིམས་གཞི་ཞིག་གསར་པ་རྟེན་གཞི་བྱས་པ་ནང་བཞིན། ད་ག་ནང་བཞིན་ཨ་ནི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ལ་ཡ་དཔལ་འབྱོར་གྱི་རོགས་དངུལ་ལྡབ་བཞི་ལྔ་ཞིག་དེ་འདྲས་ཡར་འཕར་བྱས་ནས་གང་ལྟར་སྲིད་འཛིན་ཌོ་ནལ་ཊམ་གྱི་ལས་རྒྱུན་རིང་ནང་ལ་ཡ་དེ་འདྲས་ཀྱི་ཨ་ནི་ཅིག་གནས་ཚུལ་བྱུང་ཡོད་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་ཡ་ཨ་ནི་དཔེར་ན་ཆ་བཞག་ན་ག་རེ་ཟེར་དགོས་རེད་དེ། ད་བོད་ཀྱི་འབྲེལ་མཐུད་ཚོགས་པ་Tibetan Coordinator ཨ་འདྲ་འདྲས་ཁོ་རང་བསྐོ་བཞག་བྱེད་ཡ་དང་། ཨ་ནི་ང་རང་ཚོ་སྐུ་ངོ་སྲིད་སྐྱོང་མཆོག་ཨ་ནི་དེ་འབྲེལ་མཐུད་པའི་གི་ཨ་ནི་ལས་ཁུངས་ནང་ལ་ཡ་ཨ་ནི་གཞུང་འབྲེལ་གྱི་ཐོག་ནས་ཨ་ནི་གདན་ཞུ་བྱེད་ཡ་དང་དེ་འདྲས་ཀྱི་གནས་ཚུལ་བྱུང་བ་དེ་དཔེ་མི་སྲིད་ཀྱི་ད་ང་རང་ཚོའི་ག་རེ་ཟེར་དགོས་རེད་ད། རྒྱལ་ཁ་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ངའི་ངོས་ནས་ཨ་ནི་ཌོ་ནལ་ཊམ་ལ་ཡ་ཨ་ནི་འོས་བླུག་པའི་རྒྱུ་མཚན་དེ་ཡིན། དེ་དང་ཨ་ནི་མཚུངས་པའི་ཨ་ནི་ད་སྤྱིར་བཏང་ག་རེ་ཟེར་དགོས་རེད། ཌོ་ནལ་ཊམ་ལ་ཡ་འོས་བླུགས་བྱས་ནས་ཨ་ནི་ཇོ་བྷའི་ཌེན་ལ་བླུགས་མ་དགོས་ཡ་གི་རྒྱུ་མཚན་ཞིག་ད་དེ་ག་རེ་ཞུ་ཡ་ཡོད་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་ཇོ་བྷའི་ཌེན་གྱིས་ཨ་ནི་སྲིད་འཛིན་ཨོ་བྷ་མ་མཉམ་དུ་ལོ་8ཨ་ནི་འདུག་བྱས་བྱས་རེད། ཁོ་རང་གིས་ཕྱག་ལས་གནང་ཟིན་པ་རེད། ཨ་ནི་དེའི་ལོ་8ཀྱི་བརྒྱུད་རིམ་དེའི་ནང་ལ་ཡ་ཨ་ནི་ ཁོ་རང་གིས་བོད་ལ་དམིགས་བསལ་བྱས་བྱས་ནས་ལྟ་ཕྱོགས་ཟེར་དགོས་རེད། ད་ཁོ་རང་ཚོ་གི་ཨ་ནི་ཅིག་ཕྱག་ལས་གནང་ཕྱོགས་གང་ཅིའི་ཐོག་ལ་ཡིན་ནའི་བོད་ལ་དམིགས་པའི་གི་ཕྱག་ལས་ཧ་ལམ་རྩ་བ་ནས་གནང་མེད་པ་ཞིག་རེད། དེ་འདྲ་ཡིན་དུས་དཔེར་ན་ཆ་བཞག་པ་ཡིན་ན། ཉེ་བའི་ཆར་ལ་ད་ལྟ་ཁོ་རང་གི་དེ་འདྲ་དེ་ག་རེ། གསར་ལམ་ཁག་དེ་འདྲ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཨིན་ཊར་བིའུ་དེ་འདྲ་ནང་ལ་ཡ་ཨ་ནི་ང་སྲིད་འཛིན་ལ་ཐོབ་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་གི་ཡིན་ཞུ་ཡ་དེ་འདྲའི་གི་དེ་འདྲའི་ག་རེ་ཟེར་དགོས་རེད། ད་ཅིག་མར་བཀྲམ་གི་འདུག་དེ་ངས་འདུག་ལྟ་དུས་ཙམ་པ་ལ་ཁོ་རང་ལོ་8་སྲིད་འཛིན་གཞོན་པ་གནང་བའི་སྐབས་སུ་གལ་ཆེ་མེད་པ་ཡིན་ན་རེད་བ། ད་ལན་སྲིད་འཛིན་ཆགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་གི་ཡིན་ཟེར་དེ་རྒྱུ་མཚན་གལ་འགངས་ཤིག་མཐོང་གི་མི་འདུག་གང་ཡིན་ཟེར་ན། ཁོ་རང་གིས་ད་ལན་བོད་པའི་གི་ཝོཊ་དེ་གས་ཨ་ནི་ཏོག་ཙམ་ཅིག་གནད་འགག་ཆགས་ཀྱི་ཡོད་པའི་རྐྱེན་བྱས་ནས་ད་ག་རང་ལ་དམིགས་བྱས་ནས་ཨ་ནི་ཁོ་རང་གིས་ལབ་པ་ཅིག་རེད་བསམ་གྱི་འདུག་མ་གཏོགས་ཁོ་རང་གི་ལས་རྒྱུན་ལོ་8་ནང་ལོགས་ལ་ཡ་ང་ཚོ་བོད་པ་ལ་ཕན་པའི་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་མ་རེད། ད་ག་ནང་བཞིན་ཨ་ནི་བློ་ཕམ་པ་ཅིག་ལ་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། སྐབས་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཕོ་བྲང་དཀར་པོ་ལ་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་བའི་སྐབས་སུ་ཨ་ནི་ཕེབས་བསུ་ཕེབས་སྐྱེལ་ག་འདྲས་ཤིག་ཞུས་ཡོད་མེད་རེད་བ། རྦད་དེ་ག་རེ་ཟེར་དགོས་རེད། ད་རྒྱ་མི་ལ་ཡ་ཨ་ནི་སྟབས་མཁས་བསྟུན་མཁས་ད་དེ་ཨ་ནི་Obama Biden administration གི་བྱེད་རྒྱུ་རེད་བ། དེ་འདྲས་ཀྱི་ཨ་ནི་ད་གད་སྙིགས་དཀྱིལ་ནས་ཕར་ཐུགས་སུ་གདན་འདྲེན་ཞུ་ཡ་གི་གནས་ཚུལ་དེ་འདྲས་བྱུང་ཡོད་རེད། ད་དེ་གའི་ཨ་ནི་White House་གསར་ཁང་གི་མི་འདི་ཨ་ནི་ཨོ་ཕི་ཤལ་ཨ་ནི་པར་བརྒྱབ་བྱས་ནས་ཐུགས་སུ་མར་བཀྲམ་ཡོད་རེད། ད་དེ་གའི་ཚང་མ་རྒྱུ་མཚན་རྣམས་ང་ཚང་མས་མཁྱེན་གསལ་རེད། གང་ལྟར་ཁོ་རང་གིས་རྒྱ་མི་ལ་ཡ་སྟབས་མཁས་བསྟུན་མཁས་ཙང་བྱས་ཡ་གི་རྒྱུ་མཚན་ད་ག་རང་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོས་ཀྱི་བོད་རིགས་ཚོས་ཀྱི་ཨ་ནི་ཇོ་བྷའི་ཌེན་ལ་ཝོཊ་བླུག་ཡ་གི་རྒྱུ་མཚན་ཅིག་ཆགས་ཀྱི་མི་འདུག་ཞུ་ཡ་ཡིན། ཨ་ནི་ང་ཚོ་ཚང་མས་ཀྱི་ཨ་ནི་ཝོཊ་བླུག་ཡོད་ཤག་རེད། ཨ་ནི་ང་རང་ངོས་ནས་ཨ་ནི་སྲིད་འཛིན་ཁྲམ་ལ་ཝོཊ་བླུག་ཡིན། ཨ་ནི་ཁོ་རང་ལ་རྒྱལ་ཁ་ཐོབ་ཡ་གི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ།